མི་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི། ཞོགས་པ་བདེ་ལེགས། A very good morning. ཨོ་སི་ཀྲེ་གི་དེ་རུ་ང་དེ་ནས་ལྷག་དཀར་བཟང་ནས་ད་རིང་དུས་ཆེན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ད་རིང་སྡིག་པ་མ་བསགས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཚིག་རྩུབ་ཇི་ལྟར་ནས་ངེད་ཀྱི་སྡིག་པ་དེ་མང་ཆེ་ཚིག་རྩུབ་དེ་རེད། ཚིག་རྩུབ་དེ་བེད་སྤྱོད་མ་བཏང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་སྤྱི་ཟླ་12ཀྱི་ཚེས་25། ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ནི་ཡིག་གཟུགས་ཀྱི་ཆོས་གནང་མཁན་ད་ག་ལ་གང་འཚམ་ལ་འོ་ད་ད་ཡོད་རེད་ར། ནི་ཁོང་རྣམ་པ་ལ་ཁྱེད་རང་ཚོའི་གི་ལོ་གསར་པ་འདི་སྤྲོ་པོ་ཡོང་བའི་སྨོན་ལམ་ཡོད་ར། Merry Christmas to all the Christians and non-Christians on this beautiful day. ཁ་སང་འདྲ་བོ་བྱས་ན་གངས་བབས་སོང་ཨ། ཨ་ནི་ད་ངེད་ཀྱི་གངས་ད་དུང་མ་རེད། ཁ་བ་བབས་སོང་ཨ། ད་ངེད་ཀྱི་བསམ་པ་ལ་ཁ་བ་ད་དུང་བབས་ནི་ཨ་ནི་གངས་མང་ང་ཆགས་ཀྱི་རེད་བསམ་སོང་། ཡིན་ནའི་ད་ལྟ་ཞོགས་ཀས་ལྟ་དུས་ཁ་སང་གི་གངས་དེ་ཚོ་མང་ཆེ་བཞུར་ཚར་ཤག་ཞུ་ཡ་ཡིན། ད་གངས་དེ་གི་ད་ག་འབྱོར་ཐོ་སྐྱོན་ག་སླེབས་རྒྱུ་རེད་ཤག་ད་ཁྲི་སི་མཱས་རེད་ར། White Christmas ཡོད་ལབ་ཐུགས་ཆེ་ཆེད་དོ། མི་མང་གི་བཀའ་བཀྱོན་མ་བཏང་ཡ་ཆེད་དུ་ཁ་བ་བབས་བྱས་བྱོས། དེ་ནས་ད་ད་རེས་གནམ་གཤིས་ཡག་པོ་འདུག་ལབ་དགོས་རེད་པས། ག་རེ་རེད། ཡག་པོ་འདུག་ལབ་ན་འགྲིག་འདུག་ད་ང་འགྲོ་ཅིག་ད་ལྟ་ལས་ཀ་འགྲོ་དགོས་ར། ཨ་ནི་ཉི་མ་ཤར་བྱེད་ར་ཡ་སེམས་པ་ཡ་སྐྱིད་པོ་འདུག་ཞིག་ཏོ། ནང་ལ་བསྡད་དེ་ངས་གུང་སེང་ཡིན་ན་ད་ཁྱད་པར་ཡོད་མ་རེད། ག་ཅི་ལབ་ན་ནང་མི་ཚང་མ་མཉམ་དུ་འཛོམས་བྱེད་དུས་སོ་སོ་སོ། ནང་མི་གི་དུས་ཚོད་བཏང་ནས་ཕྱི་ལོགས་འགྲོ་ཡ་གི་དུས་ཚོད་མ་རག་མཁན་དེ་འདྲ་ཡོད་ར། Morgen. འདི་གི་ཡིན་ནའི་ཉི་མ་ཤར་བ་ཡིན་ནའི་གནམ་གཤིས་གྲང་མོ་ཞེ་པོ་འདུག་ངེད་ཀྱི་སྒེའུ་ཁུང་ནས་ལྟ་དུས་ཉི་མ་ཤར་བ་མཐོང་ར། ཨ་ནི་ཇ་ཀེཊ་བརྗེ་པོ་རྒྱག་ག་ཕྱིན་ཡིན་ར། ཊེམ་པ་རེ་ཅར་ལ་ལྟ་མེད་ངེད་ཀྱི། ད་ཡི་གེ་གཟིགས་དང་། རི་ཚང་མ་ལོ་གངས། ཨ་མ། གངས་ཡས་མང་པོ་འདུག་སྟེ། དམིགས་བསལ་གྱི་ངེད་ཀྱི་རྒྱབ་དེ་ལ་རི་ཚང་མ་ལ་གངས། གངས། ཧོ། ངེད་ཀྱི་ནམ་རྒྱུན་ཁ་པར་ནང་ལྟ་གི་ཡོད་ཨ་ཡ། གནམ་གཤིས་ག་འདྲ་འདུག་ག་རེ་མ་ལྟ་ག་ཆགས་ཆེ། ཉི་མ་ཤར་ཤར་གངས་ནི་བབས། ཁ་བ་ནི་བབས་ཚར་སོང་། ད་གནམ་གཤིས་ཏོག་ཙམ་དྲོ་རུ་འགྲོ་གི་རེད་བསམ་སོང་། དྲོ་རུ་འགྲོ་མི་འདུག་དཔེ་གྲང་མོ་འདུག་དཔེ་གྲང་མོ་འདུག་ངེད་ཀྱི་ད་ལྟ་ཇ་ཀེཊ་ཅིག་བཏགས་ཏེ་འདི། ཁ་ས་ཁ་ཉིན་གྱོན་རྒྱུ་དེ་ནང་བཞིན་དེ་འདྲའི་གི་དམིགས་བསལ་གྱི་དྲོན་པོ་དེ་ནས་མ་རེད། ད་ཟུར་དེ་བ་ལ་གངས་དེ་ཚོ་གཟིགས། གངས་རི་དེ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་ར། ཨ་ནི་ཡིན་ནའི་ཁྱད་པར་མི་འདུག་ད་ལས་ཀ་ལས་རོགས་ཡོད་ར། ད་ལས་ཀ་ལས་དུས་ནི་མ་ཊི་ཤར་གྱོན་ནི་དེ་རེད། ལས་ཀ་ལ་ནི་ས་དེ་རེད་ཆེ། ཊི་ཤར་གཅིག་པོ་གྱོན་ལ་བྱས་ནས་འགྲིག་གོ་ར་ཡ། འོན་ཀྱང་ཁྱད་པར་མི་འདུག་ད་ང་དངོས་གནས་གངས་རི་དེ་ཚོ་ལ་ང་སེམས་པ་ཞེ་པོ་ཤོར་གོ་ར་ད། བོད་ཁ་བ་ཅན་གྱི་ཞིང་ཁམས་ལ་ནི་ད། ད་སོ་སོའི་རྒྱལ་ཁབ་དེ་མི་གི་འཕྲོག་ཡིན་པ་ཡིན་ནའི་ད་ལྟ་བསྡད་ས། བཙན་བྱོལ་ལ་བསྡད་ས་གི་ས་གནས་དེ་ལ་ནི་གངས་རི་དེ་འདྲ་མང་པོ་མཐོང་ར་ཡ། སེམས་པ་སྐྱིད་པོ་འདྲ་བོ་ཅིག་འདུག་ཨ་ནི་ད་རིང་གི་དུས་ཚོད་འདི་དངོས་གནས་ད་ང་ནི་ཐབས་སྐྱོ་བ་ལ་ར་མིང་ཡང་དྲན་པ་བརྗེད་ཤག་ཡིན་ན་ཡང་ཆོས་ཕྱོགས་ཐོག་ནས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཞལ་འདོན་སྐྱོར་ཡས་འདི། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས་ལབ་དེ་ར། ཞལ་འདོན་འདི་ནོར་མེད་ན། ཨོ། ཧེ་ལོ། ཨོ་རྗེ་ཙོང་ཁ་པ་གི་ དུས་ཆེན་རེད་རོ་ཡང་ད་རེས། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཤག་བཀའ་མོལ་གནང་ཡ། གཞན་དུས་རྟེན་འབྲེལ། འགྲེལ་བཤད་སྐྱོན་མཁན། ནི་སྐད་འཕྲིན་དེ་ཚོ་ནང་ལ་མང་པོ་ཅིག་འགྲོ་བསྡད་ཤག་ར། ང་ད་རིང་ཆུ་ཚོད་11་ལ་གཞི་ནས་ལས་ཀ་འགོ་བཙུགས་དགོས་ར། ཞོགས་ཀས་ཀྱི་11། ང་ཞོགས་ཀས་སྔ་པོ་གཉིད་སད་མཁན་དེ་ཡིན་པ་བྱས་ཙང་། ཁ་པར་ནང་འདུག་བྱས་ནས་ལྟ་ནས་བསྡད་ར་དཔེ་སྐྱིད་པོ་འདྲ་ཞིག་འདུག་དངོས་གནས། བཀའ་སློབ་གནང་མཁན་དཔེ་ཡག་པོ་འདྲ་འདུག་དངོས་གནས་དགེ་བའི་བཤེས་གཉེན། ཨ་ཡ་ཐུགས་རྗེ་ཆེ་ལབ་ཡ་རེད་ད། དྲ་རྒྱ་འདི་བེད་སྤྱོད་ཡག་པོ་བཏང་ན་ནུས་པ་ཡག་པོ་ཐོན་གྱི་རེད། ནུས་པ་ཆེན་པོ་ཐོན་གྱི་རེད་ལབ་ཡ་དེ་ད་ལྟ་འདི་རེད་དོ། ཆོས་ཀྱི་བྱིན་རླབས་དེ་རག་གི་འདུག་ས་གནས་གཅིག་ལ་ཐག་རིང་པོ་གཅིག་ལ་འགྲོ་དགོས་མེད་པ་ཐོག་ནས་དྲ་རྒྱའི་སྒང་ནས་དུས་ལ་བབ་པའི་གི་བཀའ་སློབ་ཧ་ལས་པའི་ཡག་པོ་འདུག་ཞུ་ཡ་ཡིན། Guten Morgen. འོ་འདི་གི། ད་སྟབས་ཡག་ནི་ན་ཐུབ་མ་སོང་ད། སྤྱིར་བཏང་ནས་ད་ནི་ན་བ་ཡིན་ནའི་ན་ཡ་ལ་ནི་ཧ་ཆིའུ་ད་ཏིས་ཅི་ལ་ཀ་ཆི་ནི་ཉི་མ་གཅིག་ནང་ལ་སྨན་མ་ཟ་ནི་ས་ཏག་ཏག་དྲག་མཁན་དེ་ཡིན་པ་ཡིན། གུང་སེང་ཉི་མ་གཅིག་མ་ལེན་མཁན་དེ་ཡིན་པ། གུང་སེང་ལ་ཡི་དེ་ད་ནོ་ནོ། ང་གུང་སེང་འགྲོ་ལེན་ག་བྱས་ན་གི་འདུག་པིག་པིག་ལ་ནི་སྙིང་རྗེ་ལས་རོགས་དེ་ཚོ་ལ་དཀའ་ངལ་ཆགས་ཀྱི་རེད་ཡ། ང་ཚོ་མི་མཉམ་པོ་ལས་ཀ་བྱེད་དགོས་ར་དེ་གི། ཨ་ནི་དེ། ད་ངེད་ཀྱི་ཟམ་པ་ཞེད་སྣང་ཚ་བོ་ཅིག་ཡོད་ལགས་སོ། འོ་འདིར་དེ། དེ་རྒྱབ་དེར་ད་ལྟ་ཡིན་ད་ཁོ་འགྲོ་ཤི་ད་ཡ། མཚན་ལ་ནག་ཁུང་གི་ལ་འགྲོ་ད་དཀོན་མཆོག་མཁྱེན་དཔེ་དཀའ་ལས་ཡོད་ད། ནི། ནག་ཁུང་ནག་རྐྱང་བྱས་ར་ཡ་ཟམ་པ་དེ་ལ་ནི་ཆུ་གི་སྐད་དེ་ཚོ་གོ་བྱེད་ར། ཨ་ནི་ཅིག་དང་པོ་ང་སྡེ་བ་སླེབས་དུས་ཙམ་པ་ལ་དེ་ཅིག་ཅིག་ཅིག་བྱུང་ཡོད་ད་གང་འདྲ་མ་འདྲ་ར་ཡ། ཡིན་ན་ཡ། སོ་སོ་སོ་གོམ་བཅུག་ཡས་འདུག་ཨ། གོམ་བཅུག་ཡས་ཅིག་བྱས་ཨ་ནི་དེ་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མི་སྣ་དྲག་ག་རྣམ་པ་ལ་འདུག་བྱས་ནས་ཆོས་པ་རྣམ་པ་ལ་འདུག་བྱས་ནས་བཀའ་འདྲི་ཞུ་བྱེད་དུས། ཨ་ནི་གདོང་ལེན་བྱེད་ལབ་ཡ་དེ་ཆོས་ཕྱོགས་ཐོག་ནས་ཡོད་རེད་བ། ཨ་ནི་དེ་ལ་དངོས་གནས་གདོང་ལེན་བྱེད་ན་བྱེད་འདུག་ཞུ་ཡ་ཡིན་པ། ད་བར་ཆད་ལབ་ཡ་དེ་སྤྱིར་བཏང་ནས་འདྲ་མིན་སྣ་ཚོགས་ཐོག་ནས་ཡོང་གི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཡོང་སྲིད་པ་ཅིག་རེད་ཞུ་ཡ་ཡིན་པ། Morgen. Morgen. ས་གནས་གསར་པ་འདྲ་བོ་འདྲ་ཡིན་པ་ཡིན་ན། གནམ་གྲུ་འགྲོ་ད་ལྟ་རྒྱ་གར་འགྲོ་གི་ས་ལ་ཡིན་པ། ཨ་ནི་དེ་ལ་ཅིག་མི་མེད་དེ་འདྲས་ཡོད་རེད་བ། མིག་གིས་མཐོང་ཡ་མེད་པ་མི་མ་ཡིན་པ་དེ་འདྲས། གཟུགས་མེད་དེ་འདྲས་ཡོད་རེད་བ། འདི་ཚོས་ཀྱི་ངས་ཚ་ག་ཡོང་སྲིད་པ་ཅིག་ར། ཡང་ཁ་ཤས་ཁ་ཤས་མི་ཤི་ཚར་བ་དེ་ཚོ་བར་དོ་ལ་རྒྱུན་རིང་པོ་ལས་བསྡད་རྒྱུ་དེ་འདྲས་འདུག་ཨ། དངོས་གནས་ཤི་སྟངས་ངན་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ལུས་གཞན་པ་ལེན་མ་ཐུབ་ནི་བར་དོ་ལ་ལས་བསྡད་རྒྱུ་འདྲ་བོ་འདྲ་འདུག་ཨ། ད་དེ་ཚོ་དྲན་གདོན་འདྲེ་འདྲ་བོ་འདྲ་གི་སྐྱེ་བ་ལེན། ཨ་ནི་འདུག་བྱས་ནས་ད་ཐར་ཡས་ལ་རོགས་པ་འདྲ་བོ་ཅིག་དགོས་ར། མི་དེ་ཚོའི་མདུན་ལ་ཁོ་རང་ཚོ་གི་ངོས་ནས་རོགས་པ་དགོས་ཡོད་མདོག་མདོག་བྱས་འགྲོ་ག་བྱས། མི་དེ་ཚོ་ཞེད་ཀྱི་ར། གདོན་འདྲེ་ལ་ནི་བྲོས་འགྲོ་གི་ར། ཨ་ནི་རོགས་པ་བྱེད་ཐུབ་མ་ར། འོ་འདི་གི་ཞེད་སྣང་ལབ་ཡ་དེ་མེད་པ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་པ། སོ་སོ་སོ་དངོས་གནས་ད་ང་ཚོ་ནང་པ་ལབ་དུས་ཙམ་པ་ལ་འགྲོ་བ་རིགས་དྲུག་ཨ་ནི་བར་དོ་ཁས་ལེན་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ར། བར་དོ་ཁས་ལེན་མཁན་ཡོད་དུས་ཙམ་པ་ལ་བར་དོ་ནང་ལ་ག་རེ་ག་རེ་ཡོད་པ་དེ། བར་དོ་དེ་མང་ལོས་སྒོར་སྒོར་རེད། ཐར་མཁན་ག་པར་འགྲོ་གི་རེད། མ་ཐར་མཁན་ག་པར་འགྲོ་གི་རེད་ལབ་ནི་ད་ཆོས་ཀྱི་ཐོག་ནས་ཧ་གོ་དགོས་ར། འདི་ལ་དཔག་པའི་གི་ལག་ལེན་བཏང་ཡ་དེ་གལ་ཆེན་པོ་འདུག་འོ་འདི་གི་ད་ལྟ་ཟམ་པ་དེ་དངོས་གནས་ཟམ་པ་དེ་དེ་ཁྲིག་ཁྲིག་ཅིག་ཡོད་ད། ད་བཏུས་ཚར་ཤག་ད་བི་ཡ་སོ། དེང་སང་འདྲ་བོ་བྱས་ན་ཞིག་མི་འདུག་སྔོན་མ་དང་པོ་དེ་བ་ལ་ང་མི་ལ་ཞེད་དགོས་མ་རེད་ད། ང་རང་སྤུ་གུ་ས་གནས་ནས་ཚུར་སླེབས་དུས་མཚམས་མཚམས་མཚན་གྱི་ཆུ་ཚོད་12་དང་པོ་དེ་བ་ལ་གཞི་ནས་དེ་ནས་ཡར་འགྲོ་ཡ་རག་གི་འདུག་མི་ལ་ཡ་ད་རྩ་བ་ཉིད་ནས་ཞིག་མི་འདུག་ལུང་པའི་གི་ཁྲིམས་དེ་ཡག་པོ་ཡོད་ར། ཡིན་ནའི་དེ་དུས་ཡང་མི་མ་ཡིན་པ་དེ་འདྲས་ས་གནས་དེ་འདྲས་ལ་ད་ཡོད་སྲིད་པ་ཅིག་རེད་བསམ་གྱི་ཡོད། དངོས་གནས་སྡུག་ཡ་ཡི་འདུག་ར། ཡིན་ནའི་ད་ད་ལྟའི་གི་དེ་ལ་དངོས་གནས་སྔོན་དེ་གི་ཞེད་སྣང་དེ་བརླག་ཚར་ཤག་ཞུ་ཡིན་པ། དེ་གནམ་གཤིས་ག་འདྲའི་ཡག་པོ་འདུག་ད་རིང་ད། ད་ཡག་པོ་ལབ་ཡ་དེ་ག་རེ་ལབ་ད་གོ་ནས་ཅིག་ཞུ་ཡིན་པ། གནམ་གཤིས་ལབ་ཡ་དེ་ལ་ཡག་པོ་ཡོད་མ་རེད། There is no bad weather. There are different kinds of good weather ལབ་ཤི་ཏོ། གནམ་གཤིས་ཡག་པོ་མ་འདྲ་མ་འདྲ་ཡོད་ལབ་ཡ་དེ་ལབ་ན་ཡག་ཤོས་རེད། གངས་རྒྱབ་ཡས་དེ་ཡང་གནམ་གཤིས་ཡག་པོ་གཅིག་ཆར་པ་བརྒྱབ་ནས་གནམ་གཤིས་ཡག་པོ་གཅིག་ཉི་མ་ཤར་ནས་གནམ་གཤིས་ཡག་པོ་གཅིག་ལབ་ནས། འདི་གནམ་གཤིས་ག་རེ་ཡིན་པ་ཡིན་ནའི། གནམ་གཤིས་རེ་རེ་གི་དུད་འགྲོ་མང་པོ་ཅིག་ལ། སྲོག་ཆགས་མང་པོ་ཅིག་ལ་ཕན་བདེ་དགོས་ར། གནམ་གཤིས་དེ་གལ་ཆེན་པོ་ར། ཨ་ནི་དེ་ནས་ཡང་སྟོན་ཐོག་སྐྱེ་དགོས་དང་དེ་ཚོ་ཚང་མ་ལོ། གནམ་གཤིས་ཐོག་ནས་གལ་ཆེན་པོ་ཆགས་དགོས་ར། དེ་ཚོ་གངས་བབས་ཡ་དེ་ད་ལྟ་དབྱར་ཁ་ལ་གྲ་སྒྲིག་བྱེད་དགོས་ར། གངས་མ་བབས་ན་དབྱར་ཁ་ལ་ཆུ་དེ་ཚོ་ཉུང་བ་འགྲོ་ཡ་དང་དཀའ་ངལ་འཕྲད་སྲིད་ཀྱི་རེད། ཨ་ནི་ས་བ་ལ་ཆུ་དགོས་རྒྱུ་དེ་ཚོ་ལ་ཆུ་མ་རག་གངས་མ་བརྒྱབ་ན་ཁ་བ་མ་བབས་ན་ཨ་ནི་གངས་དེ་བཞུར་ཐུབ་མ་རེད། བཞུར་མ་ཐུབ་ན་ས་བ་ལ་ཆུ་ཐིམ་ཐུབ་མ་རེད། ཧེ་ལོ། ཨ་ནི་ཆུ་ཐིམ་མ་ཐུབ་ན་ཨ་ནི་ཆུ་བསགས་ཐུབ་མ་རེད། ད་དེ། It's like a big Kreislauf ལབ་དགོས་རེད། ག་ལབ་དགོས་རེད་ད། སྐོར་ར་བརྒྱབ་ནས་བསྡད་དགོས་ར། ད་ང་ཚོ་མི་ཚེ་ནང་ལ་ག་རེ་ཡོད་ནའི་འོ་འདི་གི་གནམ་གཤིས་ཡག་ཡག་པོ་འདུག་ར། ད་རེས་ང་ཆུ་ཚོད་8ཀྱི་ལས་ཀ་མ་ཤི་མེད། ཆུ་ཚོད་8ཀྱི་ལས་ཀ་ཨ་འདི་གང་ལ་ཆུ་ཚོད་8དང་ཕྱེད་ཀ་ལ་འགྲིག་གོ། ཆུ་ཚོད་ཕྱེད་ཀ་ཅིག་བར་གསེང་ཡོད་པ་ར། དེ་ལས་ང་བར་གསེང་དེ་ལ་ཁ་ཕྱོགས་ད། དེ་གའུ་མེད། ཆུ་ཚོད་ཕྱེད་ཀ་བར་གསེང་ལ་ག་འགྲོ་ལ་བྱ། འོ་འདི་གི་ཡིན་ནའི་ལས་རོགས་པའི་བློ་མཐུན་པ་དེ་འདྲའི་མཉམ་དུ་ག་དུས་རྒྱག་ནའང་ཨ་ནི་ལས་ཀ་ལས་དེ་ལ་དཀའ་ངལ་ཁྱོན་ནས་མི་འདུག་ལས་བྱིན་པ། སྤྱིར་བཏང་ནས་ལས་ཀ་ལས་དེ་ལ་གུ་སུ་དོག་པོ་བྱས་མི་འདུག་ཨ། གུ་སུ་དོག་པོ་བྱས་ན་སོ་སོ་སྡུག་གྱོང་རེད་འདུག་ཨ། ཉི་མ་གཅིག་ལ་ཆུ་ཚོད་8ལས་ཀ་བྱེད་ཀྱི་ཡོད་ན་ད། དེ་མི་ཚེ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཉི་མ་གཅིག་གི་དུས་ཚོད་ནས་30%དེ་ལས་ཀ་ལ་བེད་སྤྱོད་བཏང་དུས་སུ་སེམས་པ་སྡུག་བསྡད་ན་སོ་སོ་སྡུག་གྱོང་རེད་འདུག་ཨ། འོ་འདི་གི་ལྷོད་ལྷོད་བྱས་ལས་ཀ་བྱས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རང་ལས་ཕན་གཞན་ལས་ཕན་ལབ་བྱོས་ཨ། འོ་འདི་བསམ་གྱི་འདུག་ར། ད་ཡང་ཅིག་རྒྱལ་ཁབ་དང་མི་རིགས་ཀྱི་སྐད་ཆ་ཡོད་དུས་ཡང་ང་རང་དང་གཞན་ལབ་དེ་ཞེ་དྲག་ཞེ་དྲག་དགའ་བོ་མེད་ཨ། དྲང་པོ་བཤད་ར། ད་རེས་ཚིག་སྡུག་ཅག་བེད་སྤྱོད་བཏང་ཡ་མེད། རྣམ་པ་ཚོ་ཚང་མ་ལོ་ལ་ཉི་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ད་རེས་དུས་ཆེན་དེ་ལ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཏོག་ཙམ་ཅིག་ཉམས་ལེན་བྱེད་ཐུབ་པའི་གི་སྨོན་ལམ་ཡོད། ཨ་ནི་ཁྲིས་སི་མཱས་བཏང་མཁན་དེ་ཚོ་ཁྲིས་སི་མཱས་སྐྱིད་པོ་བཏང་བའི་སྨོན་ལམ་ཡོད། ཨོ་ཁེ། ལགས་སོ། ཨ་ནི་བོད་རྒྱལ་ལོ།